ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཙམ་པ་ད། ཨ་མི་རི་ཀ་དང་ཨི་རན་གཉིས་ཀའི་གནད་དོན་དེ་འདྲ་ཡིན་ན་ཧ་ཅང་ཧ་ཅང་གི་ད། ཛ་དྲག་དྲང་པོ་ལ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་དེ་ནི། ད་ཨི་རན་གྱི་འགོ་གཙོ་ཆོས་དཔོན་དེ། ད་ལྟ་གོ་ཡི་བྱེད་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་25་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཧ་ལས་པ་གི་ཛ་དྲག་ཆེན་པོ་འགྱུར་བཞིན་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་ཁོ་གཉིས་ཀྱི་ཛ་དྲག་འགྱུར་དང་མི་འགྱུར་ད་དེ་རིང་སང་ཉིན་ལས་ཀྱི་ད་དམག་འཁྲུག་རྒྱབ་ཡག་གི་ལྷག་པར་དུ་ཨ་མི་རི་ཀ་གི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་ཡོད་ཚུལ་གི་ད་དེ་འདྲའི་གི་ཐོག་ལ་ཨ་ནི་མཁས་པ་མང་པོ་གིས་ད་བསམ་ཚུལ་འདྲ་མི་འདྲ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་འདྲ་ཡིན་ན་མང་ཆེ་བ་དེ་ཚན་རིག་རྗེས་འདེད་ཀྱི་ཐོག་ནས་ད་ལྟ་ཨ་མི་རི་ཀ་གི་དམག་མི་དང་གནམ་གྲུ་གྲུ་གཟིངས་དེ་ཚོ་མང་པོ་ཅིག་ཨི་རན་དང་ཐག་ཉེ་ས་ལ་ཕར་འདྲེན་འཇོག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ། ལྷག་པར་དུ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན། ཨ་མི་རི་ཀ་གིས་གཙོ་བོ་ཨ་ནི་མཚོ་གི་དམག་གི་དཔུང་འཇུག་ཟེར་ཞུ་ར་བ་དེའི་གི་ཐོག་ནས་ཤུགས་ཆེ་བ་ཞིག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཞིག་དེ་བཤད་བསྡད་པ། ལྷག་པར་དུ་དེ་སྔོན་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་ཡིན་ན་ཁོ་རང་ཚོ་གིས་མཚོ་དམག་གི་དྲག་རྒོལ་དྲག་མོ་ཅིག་བྱེད་རྒྱུ་ཡིན་པའི་གི་དེ་འདྲའི་གི་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ལེ་རེད། དེ་དང་མཉམ་དུ་ལས་ནི་གནམ་དམག་གི་དྲག་རྒོལ་ཡོད་པ་དེ་བཤད་མི་དགོས་རྒྱུ་གི་ད་གང་ལྟར་དེ་འདྲའི་གི་གནས་ཚུལ་གི་ཐོག་ནས་ཛ་དྲག་ཧ་ཅང་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་པ་དང་མཉམ་དུ་ཨ་ནི་ཁོ་གཉིས་ཕན་ཚུན་བར་ལ་གཅིག་གཅིག་ལ་ད་ཉེན་བརྡ་དྲག་མོ་གཏོང་རེས་གཏོང་རེས་ཅིག་ཨ་ནི་གཅིག་ཟེར་ན་གཅིག་བསད་གི་ཡིན། གཅིག་ཟེར་ན་གཅིག་བསད་གི་ཡིན་ཟེར་ཡག་གི་ད་གང་ལྟར་དེ་འདྲའི་གི་ཉེན་བརྡ་ཧ་ཅང་གི་ཆེན་པོ་གཏོང་རེས་བྱས་བསྡད་པ། དེ་འདྲའི་ནང་ལོགས་ནས་ཨ་ནི་ཅིག་དམག་འཁྲུག་དེ་ཡོངས་སུ་ད་དམག་ཆེན་པོ་ཅིག་ནང་རྒྱབ་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ། དཔེ་འདྲ་ཆ་བཞག་ན་གལ་སྲིད་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་ངོ་མ་བྱས་པ་ཡིན་ན། ཨ་ནི་ཨི་རན་དེ་ཡིན་ན་ད་ལྟ་ཨ་ནི་ཅིག་ཕར་དགྲ་ལན་ལེན་རྒྱུ་ལ་གྲ་སྒྲིག་ཚང་མ་ཡང་ན་ཁ་གཏད་བཅད་རྒྱུ་ལ་གྲ་སྒྲིག་ཚང་མ་ཡོད་དུས། འདི་གི་ཨ་ནི་དམག་ཡོངས་སུ་རྫོགས་པ་དེ་འདྲ་རྒྱབ་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཡིན་རྒྱུ་ལ་ཉེན་བརྡ་དང་པོ་གཏོང་རེས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་དང་མཉམ་དུ་ལ་ཨི་རན་ནང་གི་གནད་དོན་དེ་འདྲ་ཡིན་ན་ད་རུང་ཞི་འཇགས་འགྲོ་གི་མེད་པ་ཧ་ལས་པ་གི་ཛ་དྲག་ཆེན་པོ་ཐོག་ནས་འགྱོ་བཞིན་པ་མ་ཟད། ད་མི་སྟོང་ཕྲག་མང་པོ་ཤི་རྨས་གཏོང་རྒྱུ་འཛིན་བཟུང་བཙོན་འཇུག་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། ད་བཤད་སྲོལ་བྱས་པ་ཡིན་ན་མི་མང་པོ་ཅིག་ཕལ་ཆེར་སྲོག་ཐོག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ད་ཕར་ཚུར་ཟིང་འཁྲུག་ངོ་རྒོལ་གི་ལས་འགུལ་ཁྲོད་ནས་ཨ་ནི་བསད་ཡོད་རྒྱུ་དེ་འདྲ་མ་ཡིན་པ་ཆེད་དུ་དམིགས་ནས་སྲོག་ཐོག་གཏོང་རྒྱུ་གི་དེ་འདྲ་གི་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེ་གནས་ཚུལ་དེ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པ་དང་ཨ་ནི་ཨི་རན་ནང་ལོགས་ཡིན་ན་ད་ལྟ་ཨ་ནི་ཆི་ཟེར་གི་རོགས་ཅིག་ད་སྤྱི་ཚོགས་དྲ་རྒྱ་ཡང་ན་དྲ་ལམ་དེ་ཚོ་ཡིན་ན་ད་ད་རུང་ཡིན་ན་ཨ་ནི་ཅིག་ཡ་བསྐྱར་གསོ་བྱེད་ཐུབ་མེད་པ་ཡོངས་སུ་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲའི་གི་གནས་ཚུལ་ཛ་དྲག་ཅིག་ཐོན་ཡོང་དུས་ནི་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ད་གོང་ཞུས་ད་ཨི་རན་གི་ཆོས་དཔོན་དེ་ཨ་ནི་ཅིག་གནས་སྐབས་རིང་ལ་གོ་ཡེ་བྱེད་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་གོ་ཡེ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཆི་ཟེར་གི་རོགས་ཅིག་གསང་བ་གི་ད་སྡོད་གནས་གསང་བ་གི་ས་འོག་གི་ད་སྡོད་ས་ཟེར་གི་རེད་བ། གང་ལྟར་དེ་འདྲའི་ནང་ལོགས་ལ་གོ་ཡེ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནི་ད་ས་འོག་གི་གསང་བ་སྡོད་ས་དེ་ག་བ་ཡིན་མིན་ད་ལྟ་མགོ་ཚོས་གི་མེད་པ་ཟེར་གི་རེད་བ། ཡིན་པ་ཡིན་ནི་ཁོ་ད་གར་སོང་ཆ་མེད་སོང་ཟེར་ན་མི་འདུག་གང་ལྟར་གནས་སྐབས་རིང་ལ་གོ་ཡེ་སོང་བའི་གི་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ད་དེ་གཙོ་བོ་དེ་གང་འདྲ་ཟེར་ནས་བྱུང་འདུག་ཟེར་ཙམ་པ་ཁོ་གོ་ཡེ་བྱེད་རྒྱུ་དེ། ད་ཨི་རན་གྱི་དམིགས་བསལ་གྱི་གསང་བའི་ལས་ཁུངས་ཀྱི་ད་ལས་བྱེད་པ་དེ་འདྲ་གི་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཉེན་བརྡ་གཏོང་རྒྱུ་དེ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་གིས་ཨ་ནི་ཅིག་དྲག་རྒོལ་བྱེད་སྲིད་པ། དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་དེ་ཁོ་རང་ཚོ་གི་སྔོན་མ་ནས་ཟེར་བསྡད་པའི་ཨ་ནི་ཅིག་དྲག་རྒོལ་དྲག་མོ་བྱེད་རྒྱུ་དང་ཨ་ནི་དེ་བཞིན་གྱི་དེ་དང་འབྲེལ་བའི་གི་དེ་སྔོན་ཨ་མི་རི་ཀ་གི་ཆེས་མཐོའི་མི་སྣ་དེ་འདྲ་གི་ཡིན་ན། ཨི་རན་གྱི་ཆོས་དཔོན་འདི་ཐད་ཀར་བསད་སྲིད་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོང་གི་འདུག་བ། དེ་ཡིན་ཙང་མ་དེ་ཚོ་གི་རྒྱབ་ལོགས་ལ་རང་བཞིན་གྱི་སྐད་ཆ་ལ་སྐད་ཆ་འཕྲོད་རྒྱུ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་ཁོ་རང་ཚོ་གི་ཉེན་ཁ་གཏོང་མཐོང་བའི་ཐོག་ནས་ཨ་ནི་ཁོ་གི་ཐོག་ལ་ད་དྲག་རྒོལ་ཐད་ཀར་བྱེད་སྲིད་པའི་གི་དེ་འདྲ་གི་ད་ཁོ་རང་ཚོ་གི་ཆི་ཟེར་གི་རེད་ཅིག་ཁོ་ལ་ད་སྙན་ཞུ་ཟེར་ན་རེད། ཡར་ཞུ་ཟེར་ན་རེད། ད་གང་ལྟར་དེ་འདྲ་བྱས་པའི་གི་ཐོག་ནས་དེའི་གི་རྗེས་ལ་ཨ་ནི་ཁོ་རང་ད་གནས་སྐབས་རིང་ནས་ཨ་ནི་ཅིག་གོ་བའི་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ད་རྒྱུ་མཚན་དེ་ཁོ་གོ་ཡེ་བྱེད་དགོས་ཡ་དེ་ཅི་རེད་ཟེར་དུས་ཙམ་པ་ད་གསལ་གསལ་ཐིང་ཐིང་ཅིག་རེད་ནི་ལས་རེད། གཙོ་བོ་དེ་ཨ་མི་རི་ཀ་གི་ ཨ་ནི་ཀྱི་དྲག་རྒོལ་བྱེད་ཟེར་རྒྱུ། དྲག་རྒོལ་དེ་འདྲ་ཡིན་ན་ཨི་རན་ཙམ་མ་ཟད་དང་པོ་དེ་དྲག་རྒོལ་ཅིག་བྱས་པ་ཡིན་ན་དྲག་རྒོལ་དང་པོ་དེ་ཨི་རན་གྱི་འགོ་གཙོ་གི་ཐོག་ལ་ཨ་ནི་བྱེད་རྒྱུ་ཡིན་པ། འགོ་གཙོ་ཟེར་དེ་ད་ལྟ་གི་ཆོས་དཔོན་འདི་གི་ཐོག་ལ་ཐད་ཀར་ཁོ་ལ་བརྒྱབ་ནས་བསད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་དང་ཨ་ནི་ཀྱི་ཨ་མི་རི་ཀ་གི་ད་ལྟ་ཨི་རན་ནང་ལོགས་ལ་དྲག་རྒོལ་བྱེད་སྲིད་པའི་གི་དམིགས་ཡུལ་རྒྱབ་ལྗོངས་གཙོ་བོ་གཅིག་དེ་ཨི་རན་གྱི་སྲིད་གཞུང་ད་ལྟ་གི་སྲིད་གཞུང་དེ་མགོ་རྟིང་སློག་རྒྱུ་ཟེར་དུས་ཙམ་པ་ད་ཆོས་དཔོན་དེ་མེད་པ་བཟོ་རྒྱུ་ཟེར་བཤད་ནས་དེ་བཤད་ཡོང་གི་འདུག་བ། ཁོ་རང་ཚོ་གི་དེ་ཡིན་ཙམ་པ་དེ་དང་རང་བཞིན་འབྲེལ་བ་ཆགས་བསྡད་དུས། ཨ་ནི་འདིའི་རྩ་མེད་བཟོ་ཡ་ལ་ཁོ་མ་བསད་པ་ཡིན་ན་ཨ་ནི་ཀྱི་ལག་ཁེལ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་རེད་ནི་དུས། དེའི་གི་རང་བཞིན་གི་ཨ་ནི་ཀྱི་ཉེན་ཁ་ཆེན་པོ་ཅིག་གི་འོག་ནས་རྒྱུ་མཚན་ལ་བརྟེན་ནས་ཁོ་ཡེ་ཤེས་པ་ཟེར་གི་རེད་པ་དེ་འདྲ་ཅིག་རེད། དེ་དང་མཉམ་དུ་ད་ལྟ་ཊར་ཀི་གི་དམིགས་བསལ་གི་བློན་ཆེན་དེ་འདྲ་ཅིག་གིས་སྐད་ཆ་ག་རེ་བཤད་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་གི་སྟ་གོན་ཆེན་པོ་འདི་འདྲ་གི་འོག་ནས་ཨ་ནི་ཨི་ཟི་རལ་དེ་གིས་ཨི་རན་ལ་ཨ་ནི་ཅིག་ཆི་ཟེར་གི་རེད། ད་དེ་འདྲ་གི་གནས་སྟངས་གི་འོག་ནས་དྲག་རྒོལ་ཐད་ཀར་བྱ་སྲིད་པའི་གི་དེ་འདྲ་གི་ཉེན་བརྡ་གཏོང་བྱ་བ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་དེ་ཡང་ཨ་ནི་ཅིག་གཙོ་བོ་རྒྱབ་ཀྱི་དེ་ད་འགོ་གཙོ་ཁོ་རང་གི་ཐད་ཀར་ཐོག་ལ་རྒྱག་སྲིད་པའི་གི་དེ་འདྲ་གི་ཉེན་བརྡ་འདྲ་ཅིག་གཏོང་བསྡད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རྒྱུ་མཚན་དེ་འདྲ་གཉིས་ལ་བརྟེན་ནས་གསུམ་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་གོང་ཞུས་ད་དེ་རིང་སང་ཉིན་རྒྱབ་སར་ཟེར་ཟེར་གི་དེ་འདྲ་གི་ཛ་དྲག་དྲང་མོ་ཅིག་གི་ད་ཆི་ཟེར་གི་རེད། ཁོ་ཅིག་གནས་སྟངས་འོག་ལ་ཡོད་བསྡད་དུས། དེ་ཛ་དྲག་ཆེན་པོ་འདི་ངོ་མ་ཅིག་བྱུང་བ་ཡིན་ན་དེ་ཐོག་མ་རྒྱབ་ས་འདྲ་ད་ལྟ་ཨི་རན་གྱི་འགོ་གཙོ་ཆོས་དཔོན་འདི་གི་ཐོག་ལ་ཉེན་ཁ་ཆེན་པོ་ཅིག་རེད་ནས་དུས། དེ་གི་རྒྱུ་མཚན་དེ་ནི་ཁོ་རང་ད་གནས་སྐབས་རིང་ཅིག་གོ་ཡི་མ་ཤེས་རང་བཞིན་ཐུག་དགོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་གྱི་གཞུང་གནས་ཚུལ་ལ་ང་ཚོ་ཉག་ཏག་ཏག་ཡར་ལངས་ཤོག་ཉིད་དང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།